བོད་མིའི་བདེན་དོན་འཐབ་རྩོད་དེ་འཚེ་མེད་ཞི་བའི་ལྟ་གྲུབ་གཙོ་བཟུང་ཐོག་ལག་བསྟར་བྱས་ཡོད་པ་དང་། འདས་པའི་ལོ་ངོ་བཅུ་ཕྲག་གཉིས་ལྷག་ཙམ་གོང་ནས་བཞུགས་སྒར་རྡ་རམ་ས་ལ་ལ་ཡ་སློབ་གྲྭ་སོགས་ལ་འཚེ་མེད་ཞི་བའི་ལྟ་གྲུབ་སྐོར་སྦྱོང་བརྡར་སྤྲོད་རྒྱུའི་གཙོ་བཟུང་གི་ལྟེ་གནས་ཁང་ཞིག་ཟུར་འཛུགས་གནང་ཡོད་རེད། ད་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་ཡ་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་གི་བྱུང་རབས་དང་ད་བར་གྱི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་ཡས་ཡིན། ང་ཚོས་གོང་དུ་ངོ་སྤྲོད་ཞུས་པའི་གྲོས་གཞི་ལ་གླེང་མོལ་ཞུ་ཡས་ཆེད་དུ་ལྟེ་གནས་ཁང་དེ་ཡི་ངེས་སྟོན་པ་སྐལ་བཟང་དོན་གྲུབ་ལགས་གདན་འདྲེན་ཞུས་ཡོད། སྐལ་བཟང་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་གསན་གཟིགས་རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་བ་ཡིན་ལགས། དེ་ནས་སྐལ་བཟང་དོན་གྲུབ་ལགས། ད་ཅིག་རྡ་རམ་ས་ལ་ལ་ཡ་ད་ལྟ་དེ་ཅིག་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ལྟེ་གནས་ཁང་ཟེར་ཅིག་ད་ཕལ་ཆེར་ལོ་20་གོང་ནས་གསར་འཛུགས་གནང་ཡོད་པ་འདྲ། ཐོག་མ་དེ་གསར་འཛུགས་གནང་ཡས་ཀྱི་ག་རེ་ཟེར་དགོས་རེད། གནས་སྟངས་དང་གསར་འཛུགས་དེ་ག་འདྲས་བྱུང་བ་རེད། དེ་ཐོག་མ་དེ་དེ་རེད་ཤག་ད་ལྟ་ཨ་རི་ལ་ཡོད་པའི་ཨ་ནི་ར་བི་ཨེ་ཝར་གྷན་ལི་ཟེར་མཁན་ཅིག་དང་། དེ་ནས་ཁོ་རང་གི་སྐུ་ཟླ་ད་ལྟ་མེ་རི་གྷན་ལར་གཉིས། ཨ་ནི་ཁོ་རང་གཉིས་ཐོག་མར་བལ་ཡུལ་ཅིག་སླེབས། བལ་ཡུལ་སླེབས་བྱས་བལ་ཡུལ་ཕ་གིར་ཨ་ནི་བོད་ལ་འགྲོ་ཡས་ཀྱི་ཅིག་གི་འཆར་གཞི་ཅིག་ཁོང་ཚོས་གཟིགས་བྱས། ཨ་ནི་ཁོ་གཉིས་བོད་ལ་ཕར་གཟིགས་སྐོར་ཕེབས་ཤག་བོད་ལ་གཟིགས་སྐོར་ཕེབས་སྒང་དེ་ལ་དེ་དུས་ཁོ་གཉིས་རྒྱ་གར་ལ་ཕེབས། འདི་སྔོན་ལ་བལ་ཡུལ་ག་ས་བོད་ལ་མ་ཕེབས་སྔོན་ལ་རྒྱ་གར་དང་བལ་ཡུལ་གཉིས་ཀའི་ལ་བོད་པའི་སྤྱི་ཚོགས་དང་བོད་པ་དེ་ག་ཅིག་མཐོང་། དེ་ནས་བོད་ལ་ཕར་ཕེབས་བྱས་ཕ་གིར་ཉི་མ་10་བཅུ་གྲངས་ཅིག་ཕ་གིར་བོད་ནང་ཚོ་ས་ཆ་ཁ་ཤས་ཅིག་དམིགས་བསལ་དབུས་དང་ལྷ་སའི་གཡས་གཡོན་དུ་ཕར་གཟིགས་སྐོར་ཕེབས། དེ་ནས་ཁོ་ཚོ་ག་རེ་ཚོར་བ་ག་རེ་སླེབས་ཟེར་ན། ཕ་གིར་དེ་དང་བོད་ཕྱི་ལོགས་ལུས་པའི་བོད་པའི་བར་ཁྱད་པར་ཞེ་པོ་ཅིག་ཕ་གིའི་བོད་པ་དེ་གའི་ཚང་མ་ཅིག་རླུང་ལངས་པོ། ཨ་ནི་ཅིག་ལམ་སང་ཅིག་ཁོང་ཁྲོ་ཟ་ཆོག་ཆོག་དེ་ནས་ཀྱི་ཨ་ནི་ཅིག་གི་སེམས་པ་མ་སྐྱིད་པ་བུ་ཚུགས་དོག་པོ་ཞེ་པོ་ཅིག་མཐོང་བྱས། དེ་ཁོ་གཉིས་ད་ཅིག་ཚོར་བ་ཤུགས་ཆེན་པོ་ཞེ་པོ་སླེབས་བྱས། དེ་ནས་ཀྱི་ད་ལྟ་རྒན་ལགས་ད་ལྟ་པཱ་ལགས་ཁོ་རང་སྔོན་མ་ད་ལྟ་ཌོག་ཊར་མར་ཊིན་ལུ་ཐར་ཀིང་ཕ་གིར་ད་ལྟ་1950འི་ནང་ལ་ཕ་གིར་ད་ལྟ་མི་རིགས་དཀར་ནག་གི་ཨ་ནི་པའི་ལས་འགུལ་ནང་འཛུལ་མཁན་གཙོ་བོར་བྱེད་དུས། ཁོ་རང་མཉམ་དུ་ལས་ཀ་བྱེད་མྱོང་མཁན་ཅིག་བྱས། དེ་ནས་ཀྱི་སྐྱེ་དམན་ད་ལྟ་མེ་རི་གྷན་ལར་མོ་རང་ཨ་ནི་ཅིག་གི་སེམས་ཁམས་ཀྱི་དེ་འདྲའི་དོན་དུ་སོ་ཤལ་སའི་ཀོ་ལོ་ཇིསི་དེ་འདྲ་ཞིག་བྱས། ཁོ་གཉིས་དེ་ཞིབ་འཇུག་བྱས་ཡོད་མཁན་དེ་ག་རེ་མཐོང་ཤག་ཟེར་ན། ཨ་ལས་ད་དེ་གའི་ཚང་མ་རྒྱ་མིའི་གདུག་རྩུབ་དང་རྒྱ་མིའི་ཅིག་གི་མནར་གཅོད་རང་གི་ཆེད་དུ་བཏང་བ་དེ་རང་གི་མི་དེ་ག་ད་སེམས་ཁྲལ་ཅིག་རེད་ཤག་བསམ་བྱས། དེ་ནས་ཁོ་གཉིས་ཚུར་ད་ཅིག་རྒྱ་གར་ཚུར་སླེབས་བྱས་ལམ་སང་དེའི་སྐོར་དེ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་བྱས་འབོད། ཁོ་རང་ཚོ་ཚོར་བ་ལ་དེ་འདྲ་ཞིག་འདུག་ཨ་ནི་ཁོ་རང་གཉིས་ད་ཅིག་ཁོ་རང་གཉིས་ཀའི་དེ་འདྲའི་གི་ད་འཚེ་མེད་ཞི་བའི་ཐོག་ལ་ཨ་ནི་ཅིག་ལས་ཀ་བྱེད་མྱོང་མཁན་དང་སློབ་སྦྱོང་བྱེད་མྱོང་མཁན་ཡོད་དུས། ཁོ་གཉིས་དམིགས་ཡུལ་ལ་ཐོག་མ་དེ་ག་རེ་སེམས་ཤག་ཟེར་ན། དེ་འདྲའི་ཅིག་འཚེ་མེད་ཞི་བའི་སྦྱོང་བརྡར་ཅིག་གི་ཨ་ནི་བོད་པའི་སྤྱི་ཚོགས་ནང་སྤྲད་ཐུབ་པ་ཡིན་པས་ན། མ་འོངས་པ་ལ་དེ་ནས་བོད་པ་མང་པོ་ཅིག་ཕར་བོད་ལ་ཕར་ལོག་པས་ན། ཕ་གིའི་འཚེ་མེད་ཞི་བའི་ཐོག་ནས་རྒྱ་མི་ལ་ཕར་ཁ་གཏད་བཅག་སྟངས་འདི་བྱེད་ཐུབ་ཀྱི་རེད་བསམ་བྱས། ཁོ་གཉིས་ཐོག་མ་དེ་རྒྱ་གར་ནང་ལ་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ལ་སྦྱོང་བརྡར་དེ་འདྲའི་ཐེངས་ཁ་ཤས་ཤིག་སྤྲད། འདི་སྦྱོང་བརྡར་དེ་ཚགས་ཚུད་པོ་དང་ཡག་པོ་ཞེ་པོ་བྱུང་ན། འདི་མང་དུ་དགོས་འདུག་བྱས་བྱས། འདི་ནས་ཇན་ཤེབ་ཟེར་མཁན་དེ་འདྲའི་ད་འཛམ་བུ་གླིང་ནང་ལ་ཨ་ནི་ཅིག་འཚེ་མེད་ཞི་བའི་ལྟ་གྲུབ་ཐོག་ནས་སྦྱོང་བརྡར་སྤྲད་མཁན་ཁོ་རང་ཉམས་ཞིབ་ཞེ་པོ་བྱས། ད་འཛམ་བུ་གླིང་ནང་འཚེ་མེད་ཞི་བའི་གི་ད་གནས་ཚུལ་ག་ས་ཅིག་མང་པོ་ལས་འགུལ་མང་པོ་ཞེ་པོ་ཅིག་ཐོག་ལ་ཁོ་རང་ཉམས་ཞིབ་བྱས་བྱས། ཁོ་རང་ཨ་ནི་ཅིག་དེ་རྒྱ་གར་གདན་འདྲེན་ཞུས་བྱས། ཁོ་རང་གཉིས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས་བྱས། རྒྱལ་བ་རིན་པོ་ཆེ་དེ་ཞུས་བྱས་དེ་འདྲའི་ཅིག་འདུག་ཨ་ནི་ཁོ་རང་ད་ལྟ་ཇན་ཤེབ་ང་ཚོ་དེ་རྒྱ་གར་གདན་འདྲེན་ཞུས་བྱས་དེ་འདྲའི་སྦྱོང་བརྡར་སྤྲད་ཀྱི་ཅིག་གི་གོ་སྐབས་ཅིག་ཕུལ་མཁན་སུ་དེ་རྒྱལ་བ་རིན་པོ་ཆེ་དེ་ཡིན་དེ་མེད་ཁྱེད་རང་ཚོ་སྐད་བཏང་བྱས་བྱས་དེ་གསུངས་གནང་ཤག་དེ་ནས་ཁོ་རང་གི་ཇན་ཤེབ་ཁོ་རང་རྒྱ་གར་ཕེབས། རྒྱ་གར་ལ་ཨ་ནི་ཅིག་གི་བོད་པའི་ལྟེ་གནས་ཁག་ཁ་ཤས་ཅིག་ལ་དེ་སྦྱོང་བརྡར་སྤྲད། སྦྱོང་བརྡར་སྤྲད་བྱས་དེ་ནས་ཀྱི་ཁོ་ཚོ་ཕར་ལོག་འགྲོ་དགོས་རེད། དེ་ནས་ད་ལྟ་རྒན་ལགས་གཉིས་ཀའི་དགུང་ལོ་མཐོན་པོ་རེད། ཨ་ནི་ཁོ་གཉིས་ལོ་རེར་ཐེངས་མ་རེ་གཉིས་ཡོང་བྱས་དེ་སྦྱོང་བརྡར་སྤྲད་བསྡད་པ་འདི། ཁོ་ཚོའི་བསམ་བློའི་ནང་འདི། ད་དེ་དུས་སྦྱོང་བརྡར་སྤྲད་པའི་སྒང་དེ་ད་ལྟ་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱིས་ཞེ་པོ་ཅིག་རོགས་རམ་གནང་ཤག་དེ་ནས་ཀྱི་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་ཡང་སེ་ཡང་སེ་གནང་རེད། བྱས་ཙང་ཁོ་ཚོའི་དེ་ནས་བསམ་བློ་ནང་ག་རེ་འཁེལ་ཤག་ཟེར་ན། ད་དེ་འདྲའི་ཁོང་ཚོས་སྤྲད་པ་མིན་པ་དེ་འདྲའི་བསྟི་གནས་གཅིག་འཚེ་མེད་ཞི་བའི་བསྟི་གནས་གཅིག་བོད་པའི་སྤྱི་ཚོགས་ནང་གཅིག་བཙུགས་ཐུབ་པ་ཡིན་པས་ན། འདི་སྦྱོང་བརྡར་འདི་ག་དུས་ནས་དེ་དེར་སྤྲད་དུས་ཡོང་གི་རེད་ཟེར་བྱས། ཨ་ནི་ཕྱི་2000་ཕྱི་ཟླ་9་པའི་ཏ་རིག་10་དེ་ཨ་ནི་འཚེ་མེད་ཞི་བའི་སྦྱོང་བརྡར་བསྟི་གནས་ཁང་ཟེར་དེ་ཨ་ནི་དེ་གསར་དུ་བཙུགས་བྱས། དེ་ཁོ་རང་གཉིས་གཙོ་བོ་བྱས། དེ་ནས་ཀྱི་ཐོག་མར་གྱི་ད་དེའི་ནང་གི་ང་ཚོའི་བོད་པའི་དེ་སྐུ་ཚབ་རུ་སུ་རེད། ད་ཐོག་མར་དེ་འགན་འཛིན་ད་ལྟ་སྐུ་ངོ་བསྟན་པ་བསམ་དཀར་དམ་པ་ལགས་དེ་ཨ་ནི་བསྐོ་བཞག་གནང་། འོ་དེ་འདྲའི་ཞིག་བྱས་ད་ལྟ་ཅིག་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་ཟེར་འགོ་བཙུགས་པའི་དེ་འདུག་བཙུགས་བཞག་ལ། ལགས་སོ། དེ་ནས་སྐལ་བཟང་དོན་གྲུབ་ལགས། ད་ཅིག་ཚུགས་སྟངས་ཀྱི་བརྒྱུད་རིམ་འདི་འདྲ་ཅིག་ཚུགས་པ་རེད་དེ། ད་བར་ད་དཔེར་ན་ལོ་20་རྩ་གྲངས་ཅིག་རིང་ལ་ཡང་རྣམ་པ་ཚོས་སྒྲིག་འཛུགས་ནས་འཚེ་མེད་ཞི་བའི་ལྟ་གྲུབ་སྐོར་ལ་ཡང་སྦྱོང་བརྡར་དང་དེ་འདྲའི་ཅིག་ཕལ་ཆེར་རྒྱུན་མཐུད་ནས་གནང་ཡོད་པ་འདྲ། རྣམ་པ་ཚོས་ཅིག་གི་ལས་དོན་གཙོ་བོ་ར་བ་ཅིག་ག་རེ་ཐོག་ལ་ཡ་དམིགས་ཚད་བཟུང་ནས་ཕྱག་ལས་གནང་གི་ཡོད་པ་ཡིན་ན། གཙོ་བོ་དེ་ད་ད་ལྟ་འཚེ་མེད་ཞི་བའི་ལྟ་གྲུབ་དེ། དཔེར་ན་ད་ལྟ་ཁོང་ཚོའི་ཕ་གིར་ད་ལྟ་ང་ཚོའི་སྦྱོང་བརྡར་སྤྲད་པ་དང་མང་ཆེ་ཅིག་གཞི་བཞག་ས་རུ་དེ་ནུབ་ཕྱོགས་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ད་ལྟ་ཇཱན་ཤཱཕ་རེད། དེ་ནས་ཤེས་གན་ལ་ཁོ་རང་གཉིས་དེ་ནས་ཀྱི་ཅིག་ཌོག་ཊར་མར་ཊིན་ལུ་ཐར་ཀིང་གི་རེད། དེ་ནས་གྷན་དྷི་གི་འཚེ་མེད་ཞི་བའི་ལྟ་གྲུབ་དེ་གི་དེ་སྦྱོང་བརྡར་དེ་གའི་མང་ཆེ་ཅིག་སློབ་གྲྭ་ཁག་དེ་གའི་དང་དེ་གའི་སྤྲད་གནང་ཤག་དེ་མ་ཡིན་པའི་ད་ང་ཚོའི་ནང་པའི་ཅིག་ལྟ་གྲུབ་ཐོག་ནས་ཡང་ཅིག་འཚེ་མེད་ཞི་བའི་ཐོག་ལ་བརྟེན་དགེ་བཤེས་ལགས་དེ་འདྲའི་གདན་འདྲེན་ཞུས་བྱས་དེ་འདྲའི་གནང་ཤག་ལ། བྱས་ཙང་ད་རྣམ་པ་ཚོས་ད་ལྟ་འདུག་ཅེས་ལོ་རྒྱུས་བལྟས་དུས་ཙམ་ནས་སྦྱོང་བརྡར་སྤྲད་ས་དེ་མང་ཆེ་དེ་སློབ་གྲྭ་ཁག་དང་དེ་འདྲ་ཡིན་པ་འདྲ། དེ་མང་ཆེ་ད་ཅིག་ལོ་གཞོན་པ་ཚོ་ལ་གཙོ་བོ་དམིགས་ཚད་བཟུང་ནས་སྦྱོང་བརྡར་གནང་བྱེད་དགོས་ས་རེད་བ་ལ། ལགས་རེད། དེའི་དམིགས་ཡུལ་དེ་ག་རེ་ཟེར་ན་གཅིག་གིས་ད་མ་འོངས་པའི་སོན་རྩ་དེ་གའི་ཚང་མ་ད་གཞོན་སྐྱེས་དེ་གའི་ཡིན་དུས་ཐོག་མར་ཁོ་ན་ཚོས་གི་གཅིག་གིས་ཚང་མ་ད་ཁྱབ་ཀྱི་མ་རེད་དེ་དང་པོ་འགོ་བཙུགས་ཡས་དེ་སློབ་གྲྭ་ཁག་དེ་གའི་བྱས། ད་ལྟ་སྦྱོང་བརྡར་སྤྲད་བྱས་པ་ནི་ང་ཚོའི་བོད་པའི་ད་གཞི་རིམ་སློབ་གྲྭ་ཕལ་ཆེར་ད་ཅིག་བལ་ཡུལ་ཕར་ཕུད་པའི་བལ་ཡུལ་དང་འབྲུག་ཕར་ཕུད་པའི་རྒྱ་གར་རྒྱལ་ཡོངས་ཆ་ཚང་ནང་ལ་སློབ་གྲྭ་ཚང་མ་སྐོར་ར་ཐེབས་བྱས་དང་པོ་དེ་སློབ་གྲྭ་ཁག་དེ་ག་དེ་རེད་ཤག་དམིགས་ཡུལ་དེ་ནས་ཀྱི་སློབ་གྲྭ་ཚར་བ་ཚང་མ་དེ་ག་གྲུབ་པའི་རྗེས་ལ་ཞོར་ལ་མཐོ་རིམ་སློབ་གྲྭ་དང་ཅིག་གྲྭ་ས་ཁག་དང་བཙུན་པའི་དགོན་པ་ཚོ་ལ་དེ་འདྲའི་གི་བཀའ་སློབ་གནང་ཤག་དེ་མིན་པའི་སྔོན་མ་རྒན་ལགས་ཁོ་རང་ཚོ་ཡོད་པའི་སྒང་ལ་ཡང་གཞུང་ཞབས་ཚོ་དང་ཡང་མི་རྒན་པ་ཚོ་ལ་དེ་འདྲའི་ལམ་སྟོན་འཚེ་མེད་ཞི་བའི་ཐོག་ལམ་སྟོན་གནང་ཤག་ལ། བྱས་ནས་ད་ལྟ་རེས་གཟའ་ཉི་མའི་ཉིན་མོ་དེ་ལ་ཡ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་ཡིས་ཨ་ནི་འཚེ་མེད་ཞི་བའི་ལྟ་གྲུབ་སྐོར་ལ་ཡ་བཀའ་སློབ་གནང་བའི་བརྙན་པར་གྱི་ཅིག་ཆ་ཤས་ཅིག་ང་ཚོས་ཟུར་འདོན་ཞུས་པ་ཅིག་རྣམ་པ་ཚོ་སྔོན་ལ་དེ་ཅིག་གསན་གཟིགས་གནང་རོགས་གནང་། གཞིས་བྱེས་གཉིས་ལ་ཡ། འཚེ་མེད་ཞི་བའི་ལམ་རྐྱང་པའི་ཐོག་ནས་བདེན་དོན་སྒྲུབ་ཡག་གི་སྒྲུབ་པ་ཉམས་ལེན་ག་འདྲ་ཞིག་བྱེད་ཡག་ཡོད་རེད། ལུས་ངག་གི་རྣམ་རིག་གི་ཐོག་ལ་མཐུན་པ་ག་རེ་བྱེད་ཡག་ཡོད་རེད། ལུས་ངག་གི་རྣམ་རིག་གི་ནང་ལ་མ་མཐུན་པ་ག་རེ་བྱེད་ཡག་ཡོད་རེད། དེ་ཚོའི་སྐོར་ལ། ཆེད་སྦྱོང་དང་ཟབ་སྦྱོང་ལ་སོགས་པ་དེ་ཚོ་མེད་དུས་སྐབས་ལ་ཡ། མང་པོ་གཅིག་གིས་འཚེ་བ་བཞག་པ་ཡིན་ན། བྱེད་ཡ་གང་ཡང་མེད་མཁན་བཟོ་འདྲ་ཅིག་སོ་སོ་ནང་ལ་མ་ཎི་འདོན་ནས་བསྡད་ཡ་ཙམ་ཅིག་མ་གཏོགས། དེ་ལས་སྤྲོས་པའི་སྤྱི་ཚོགས་དང་རྒྱལ་སྤྱི་དང་རྒྱལ་ནང་གི་མང་ཚོགས་ལ་ཡ། བོད་མི་རིགས་ཀྱི་མངོན་འདོད་གསལ་ཡག་དང་། བོད་མི་རིགས་ཀྱི་བདེན་དོན་གྱི་སྒྲུབ་པ་ཉམས་ལེན་གྱི་རྣམ་འགྱུར་སྟོན་ཡག་གང་ཡང་མེད་པའི་བཟོ་འདྲ་ཅིག་དེ་འདྲའི་གི་བསམ་ཚུལ་མང་པོ་བྱུང་བའི་སྐབས་ལ་ཡ། འཚེ་བ་མེད་པའི་ལམ་གྱི་ཐོག་ནས་བདེན་དོན་སྒྲུབ་ཐབས་ཀྱི་བྱ་བ་བྱེད་ཡག་གི་ཐབས་ལམ་ག་རེ་ག་རེ་ཡོད་རེད། དེ་སྐོར་ལ་སྦྱོང་བརྡར་ཅིག་མེད་ན། ཨ་ནི་མི་གང་ག་ལོ་ལས་ཀ་བྱེད་ཡ་མེད་པའི་བཟོ་འདྲ་ཅིག་ཚོར་གི་རེད། དེ་ཡིན་ཙང་དེའི་ཐོག་ལ་ལམ་སྟོན་བྱེད་དགོས་འདུག་སྐལ་བཟང་ལགས། གོང་དུ་ད་ཅིག་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་འཚེ་བ་མེད་པའི་ལས་འགུལ་སྤེལ་ཟེར་དུས་ཙང་ནས་མང་པོ་ཅིག་གིས་ད་དེ་གས་དེ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་རེད་ཟེར། ད་ཨ་ནི་བླ་མ་དང་ད་ཅིག་གང་ལྟར་ཅིག་ཁོ་མི་དཀྱུས་མའི་གི་བྱེད་མ་ཐུབ་རེད་བསམ་པའི་བསམ་བློ་དེ་མང་པོ་ཅིག་གིས་བསམ་ཚུལ་གླེང་གི་ཡོད་རེད། འདི་ལ་ཡ་འགྲེལ་བཤད་དེ་འདྲས་རྒྱག་གི་ཡོད་རེད། ད་ལྟ་གོང་དུ་ཅིག་རིན་པོ་ཆེ་གསུངས་པ་ནང་བཞིན་བྱས་ནས། དེ་ཚོའི་ཐོག་ལ་ཡང་དཔེར་ན་ད་རྣམ་པ་ཚོས་ཅིག་དེ་སྔ་ཅིག་ཟབ་སྦྱོང་སྤྲད་སྟངས་ཡིན་ནའི་རེད། ད་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཉམས་ལེན་བྱེད་ཕྱོགས་ཡིན་ནའི་རེད། དེ་ཚོ་རྣམ་པ་ཚོས་ག་འདྲ་རེ་ཅིག་ཐོག་ནས་གནང་གི་ཡོད་ན། དེ་ཐོག་ལ་ཡང་དཀའ་ངལ་ཅིག་གོ་བརྡ་འཕྲོད་ཡ་ལ་དཀའ་ངལ་ཆེ་ཤོས་ག་རེ་ག་རེ་འཕྲད་ཀྱི་འདུག་སྤྱིར་བཏང་ད་ལྟ་དེའི་སྐོར་དེ་འདི་རེད། ད་ལྟ་བར་དུ་དེ་བཞིན་གོང་དུ་ཞུས་པ་ནང་བཞིན་ང་ཚོས་ད་ལྟ་དེ་སྦྱོང་བརྡར་བསྟི་གནས་ཁང་གི་ཟབ་སྦྱོང་སྤྲད་དེ་མང་ཆེ་རུ་གཅིག་གིས་ནུབ་ཕྱོགས་པའི་ལྟ་བ་དེ་འཚེ་མེད་ཞི་བའི་ལྟ་བ་དང་འབྲེལ་དགོས་ཡོད་རེད། ད་ལྟ་རིན་པོ་ཆེ་དེའི་ལམ་སྟོན་ཕེབས་པ་དེས་ང་ཚོ་ལ་གཅིག་ག་རེ་གོ་བ་ག་རེ་སླེབས་རེད་ཟེར་ན། ཨ་ནི་བས་དེ་སྤྱིར་བཏང་ང་ཚོས་ད་ལྟ་གཅིག་གི་ཐོག་ནས་འཚེ་མེད་ཞི་བའི་ཟེར་དེ་སྤྱིར་བཏང་ཁོ་རང་དཔེར་ན་ནང་པའི་དེ་འཚེ་མེད་ཞི་བའི་དེ་གཏིང་ཟབ་པོ་ཞེ་པོ་ཅིག་རེད། བྱས་ཙང་སྤྱིར་བཏང་སྦྱོང་བརྡར་སྤྲད་དགོས། ཨ་ནི་བས་དེ་ནུབ་ཕྱོགས་པའི་དེ་ཐབས་ལམ་མང་པོ་ཞེ་པོ་ཅིག་དེ་གས་བྱས། དེའི་མཉམ་དུ་ང་ཚོ་ནང་པའི་ལྟ་གྲུབ་ ཐོག་ནས་ཨ་ནི་དེ་བསླབ་བྱ་མང་པོ་ཞེ་པོ་ཅིག་དེ་ནས་ལེན་བྱས་ཕར་སྤྲད་ཡོད་རེད་གསུངས་སོང་། བྱས་ཙང་དེ་ཨ་ནི་ང་ཚོས་དེའི་ལན་ལ་ད་ང་ཚོས་ཐབས་ལམ་ཅིག་འཚོལ་བྱས་འདི་འཚོལ་ལས་ང་ཚོས་དུས་ཚོད་འགོར་གྱི་རེད། བྱས་ཙང་ང་ཚོས་ད་ཐབས་ལམ་གཅིག་ལ་ག་རེ་ཡོད་ཟེར་ན་མ་འོངས་པ་ལ་དཔེར་ན་དེ་འདྲའི་གཅིག་གི་ད་ལྟ་དེ་རིན་པོ་ཆེའི་བཀའ་སློབ་ནང་ཡོད་པ་ནང་བཞིན་སྤྱོད་འཇུག་ནས་ད་དཔེར་ན་སྤྱོད་འཇུག་གི་བཟོད་པའི་ལེའུ་ཟེར་ལེའུ་དྲུག་པ་དེ་ནས་ཀྱི་ཨ་ནི་ང་ཚོ་ལ་རན་པ་ག་རེ་འདུག་གཞོན་སྐྱེས་ཚོ་ལ་དེའི་ལྟ་གྲུབ་ཐོག་ནས་ག་རེ་རན་པ་འདུག་དེ་ཨ་ནི་ཕར་ཁོང་ཚོའི་ཐབས་ལམ་དང་ང་ཚོའི་ལྟ་གྲུབ་གཉིས་ལ་སྤྲད་དེ་ཕལ་ཆེར་ག་འདྲ་རེ་རན་གྱི་ཡོད་ན་བསམ་བྱས་དེ་ང་ཚོ་བསམ་བློ་འདི་འདྲ་ཞིག་སླེབས་བསྡད་ཡོད་ལ། དེ་ནས་དཔེར་ན་ད་ཅིག་གི་བོད་མི་དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་སོགས་པ་ཅིག་གི་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ད་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། ལས་འགུལ་འདི་གའི་དེ་འཚེ་མེད་ཞི་བའི་ལས་འགུལ་ཐོག་ནས་སྤེལ་གྱི་ཡོད་གསུང་གི་ཡོད་དུས་ཙང་ནས་རྣམ་པ་ཚོའི་གི་སྒྲིག་འཛུགས་དང་ཅིག་གི་བོད་པའི་གི་གཞུང་འབྲེལ་མ་ཡིན་པའི་གི་ད་དཔེར་ན་རང་དབང་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་མཉམ་པོ་འབྲེལ་བ་དང་ཟབ་སྦྱོང་ཚོ་ག་འདྲས་ག་འདྲས་ཡོང་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་ཚོའི་གི་ད་ཅིག་བར་ཟབ་སྦྱོང་སྤྲད་དེ་ཞི་བའི་ཐབས་ལམ་འཚེ་མེད་ཞི་བའི་ཐབས་ཇུས་འཚེ་མེད་ཞི་བའི་འབྲེལ་ལམ་ཟེར་བྱས་དེ་ཚོ་ང་ཚོས་ད་ཅིག་ཡོངས་རྫོགས་ལ་དེ་ང་ཚོའི་དམིགས་ཡུལ་གཙོ་བོ་དེ་དེ་སྤྲད་མ་གཏོགས་ཅིག་ལས་ཀ་འདི་བྱེད་དགོས་རེད་འདི་བྱེད་དགོས་མ་རེད་དེ་ང་ཚོའི་གི་ཐབས་ལམ་གི་ག་ཚད་དེ་དམིགས་ཡུལ་མེད། བྱས་ཙང་ང་ཚོས་དེ་སློབ་སྦྱོང་སྤྲད་རང་ཁོང་ཚོར་ཟབ་སྦྱོང་སྤྲད་བྱས་འཚེ་མེད་ཞི་བའི་ཐབས་ལམ་དེ་འདྲས་ཡོད་རེད། ཅིག་གི་ཐབས་ཤེས་དེ་འདྲས་ཡོད་རེད། འབྲེལ་ལམ་དེ་འདྲས་ཡོད་རེད། དེའི་གོ་རྟོགས་སྤེལ་དེ་ང་ཚོའི་ལས་འགན་གཙོ་བོ་དེ་བརྩི་གི་ཡོད་ལ། བྱས་ཙང་ད་དཔེར་ན་ཅིག་གི་བསྟན་འཛིན་ལགས་དེ་རིང་ད་སྒྲིག་འཛུགས་འདིའི་གི་ག་སོགས་རྒྱུན་ལས་ཚོགས་གཙོ་གི་ཐུགས་འགན་བཞེས་ཚར་ཚར་རེད། མ་འོངས་པར་རྣམ་པ་ཚོས་ད་ཅིག་གི་ད་ལྟ་གོང་དུ་ཅིག་གི་སློབ་དཔོན་ཟམ་གདོང་རིན་པོ་ཆེ་གསུངས་པ་ནང་བྱས་ནས་འཚེ་མེད་ཞི་བའི་ལྟ་གྲུབ་ཁོ་རང་མིའི་བསམ་བློ་ནང་གོ་རྟོགས་སྤེལ་དང་ཅིག་ལས་ཀ་བྱེད་ཐུབ་ཡས་ཡོད་པ་ཅིག་གོ་རྟོགས་ཐུབ་ཡས་ལ་ཡ་ཅིག་ལས་འགུལ་གསར་པ་དང་ཐབས་ལམ་གསར་པ་ར་ཅིག་ག་རེ་ཅིག་སྤེལ་ན་ཡང་དགོངས་གཞི་ཡོད་པ། ད་སྤྱིར་བཏང་ང་ཚོའི་ནང་པའི་ལྟ་གྲུབ་འདི་དཔེ་མ་སྲིད་རྒྱ་ཆེན་པོ་རེད། ད་ལྟ་ང་ཚོའི་ད་འཆར་གཞི་གཉིས་པ་དེ་ཅིག་བང་སྒྲིག་རེད་ཅེས་ལ་ད་ལྟ་ང་ཚོ་གཙོ་བོ་གཅིག་གི་ཕ་གི་སྡེ་གསར་འདི་ང་ཚོའི་གཞོན་སྐྱེས་དེ་གི་རེད། གཞོན་སྐྱེས་ཀྱི་སྤྱིར་བཏང་པའི་བཟོད་པ་སྒོམ་ཟེར་དེ་དཔེར་ན་ཅིག་བཟོད་པའི་གི་ལེའུ་ནང་ནས་དེ་ལམ་སང་ཁ་སང་རིན་པོ་ཆེས་བཀའ་གནང་བ་ནང་བཞིན་རེད། ཉི་མ་གཅིག་ལ་ལམ་སང་གཅིག་གི་བྱང་ཆུབ་སེམས་བསྐྱེད་དང་བཟོད་པ་སྒོམ་ཟེར་ཡོང་བ་དེ་ཉམས་ལེན་བྱས་ལ་འབད་དེ་མི་ཚེ་ནི་མི་ཚེ་རེད། དེ་མ་བྱུང་བས་ན་ཅིག་མང་པོ་ཞེ་པོ་ཅིག་དང་སྦྱོང་བརྡར་བྱེད་དགོས་རེད། བྱས་ཙང་དེ་ང་ཚོའི་སློབ་ཕྲུག་ཚོ་ལ་ད་ང་ཚོའི་དང་པོ་འཆར་གཞི་དེ་ག་རེ་ཡོད་ཟེར་ན། ཨ་ནི་ཅིག་དགེ་བཤེས་པ་དེ་འདྲའི་ཁ་ཤས་ཤིག་གདན་འདྲེན་ཞུས་བྱས་དཔེར་ན་བཟོད་པའི་ལེའུ་རེད། ཨ་ནི་ཞེས་ཕར་ཕྱིན་ག་ད་ད་ང་ཚོའི་དེ་ཤེས་འདི་ནས་ག་ས་དབུ་མའི་གི་ད་ད་ཕར་དེ་ནས་རེད། དེ་གའི་ནང་ནས་ང་ཚོ་ལ་རན་པ་ཅིག་གི་ཅན་ད་ད་འཚེ་མེད་ཞི་བའི་ཐོག་ནས་དཔེར་ན་ཅིག་གི་སྤྱོད་འཇུག་གི་ལེའུ་དྲུག་པའི་ནང་ནས་ང་ཚོར་རན་པ་ག་རེ་ག་རེ་ཡོད་མེད་དེ་གས་དགེ་བཤེས་ལགས་དེ་ཚོ་ལ་ང་ཚོས་ཀྱི་དཔེར་ན་ལེའུ་གཅིག་ག་ས་དེ་ང་ཚོས་ཤོ་ལོ་ཀ་གཅིག་སྤུ་གུ་ཚོ་ལ་ཕར་དགེ་བཤེས་ལགས་ཚོས་ཀྱི་སློབ་སྟོན་བྱས། སློབ་སྟོན་བྱས་པའི་འགྲེལ་བཤད་བརྒྱབ་བྱས་ཡང་སྤུ་གུ་ཁོ་རང་ཚོ་དེའི་བར་དེ་ཡང་སྐར་མ་10་15་བསམ་བློ་བཏང་ཡས་གོ་སྐབས་ཅིག་སྤྲད། ཡང་དེའི་གི་ག་ལེ་ག་ལེ་འགྱུར་བ་འགྲོ་ཡས་ད་ང་ཚོས་ད་ལྟ་ག་རེ་ཟེར་ན་གཞོན་སྐྱེས་ཚོའི་ནང་ལ་ད་ལྟ་གོང་ནས། གཅིག་གིས་བྱང་ཆུབ་སེམས་རེད། བཟོད་པ་སྒོམ་ཡ་རེད། བྱམས་བརྩེ་སྙིང་རྗེ་རེད། འདི་འདྲ་ཅིག་དཀའ་ངལ་འཕྲད་སོང་ན་ད་གཙོ་བོ་གཅིག་གི་ད་རྩོད་གླེང་རེད། དེ་འདྲ་ང་ཚོ་བོད་པའི་ཅིག་དེ་ཐབས་ལམ་དེ་ད་ཅིག་གི་རྒྱུན་རིང་པོ་ཅིག་གནས་ཡོང་དུས་རེད་པ། དེ་ཐབས་ལམ་ག་ས་ཅིག་བོད་པའི་ཅིག་གི་བདེན་མཐའ་གསལ་དེ་རྒྱུན་ལམ་རིང་པོ་ཅིག་ཐག་རིང་པོ་ཅིག་སླེབས་དགོས་རེད། བྱས་ཙང་དེའི་ཐབས་ལམ་གསལ་ལ་དེ་འདྲའི་དཀའ་ངལ་འཕྲད་སོང་ན་སོ་སོའི་ངོས་ནས་འཚེ་མེད་ཞི་བའི་ཐོག་ནས་བདེ་ཆེན་རིན་པོ་ཆེས་གསུངས་ནང་བཞིན་ལུས་ངག་ཡིད་གསུམ་ཐོག་ནས་འཚེ་མེད་ཞི་བའི་དེ་སྒོམ་ཡ་ལ་དེ་སྦྱོང་བརྡར་དེ་ཡང་སེ་སྤྲད་ཡ་ཅིག་རེད། དེ་ང་ཚོས་ད་ཅིག་གི་སློབ་གྲྭ་ཁག་ནང་ལ་དེ་ཅིག་འགོ་བཙུགས་བསམ་བསྡད་ཡོད་ལ། ཅིག་སློབ་གྲྭ་ཙམ་མ་ཡིན་པ་ཡང་ཅིག་རྒན་པ་ལ་ཡང་རྣམ་པ་ཚོས་ཡང་ཅིག་མ་འོངས་པ་ལ་གནང་ཡས་ཀྱི་འཆར་གཞི་ཡོད་ན་མེད་ན་སྙིང་བསྡུས་མདོར་བསྡུས་གསུངས་པ་ཡིན་ན། སྤྱིར་བཏང་ང་ཚོས་ད་ལྟ་ཅིག་སློབ་གྲྭ་ཟེར་དུས་སློབ་གྲྭ་དེ་ལ་ང་ཚོ་བོད་པའི་སློབ་གྲྭ་གཅིག་པོ་མིན་པར་ང་ཚོས་དེ་འདྲ་ཅིག་གི་གཡས་གཡོན་ནས་རྒྱ་གར་སློབ་གྲྭ་རེད། ཡང་དེ་ནས་ཕྱི་རྒྱལ་གྱི་སློབ་ཕྲུག་དེ་འདྲས་ཡོང་གི་རེད། དེ་ཚོ་ལ་ང་ཚོས་དེ་ཟབ་སྦྱོང་དེ་སྤྲད་འཆར་གཞི་ཡོད། ཨ་ནི་ད་ལྟ་ཅིག་གི་རྒན་པ་ཚོ་ལ་སྤྱིར་བཏང་ང་ཚོས་དེ་ནང་ཆོས་ངོ་སྤྲོད་དེ་ཡོད་རེད། དེ་མེད་པས་ང་ཚོས་ཡང་ད་ལྟ་དེ་ང་ཚོ་སློབ་གྲྭའི་དེ་འཆར་གཞི་དེ་ཡག་པོ་ཕྱིན་སོང་ན་ང་ཚོ་རྒན་པ་ལ་ཕར་གོམ་པ་འདུག་སེ་རྒྱག་ཡ་འཆར་གཞི་ཡོད་ལ། ལགས་ལགས་སེ། ཨ་ནི་ད་ལྟ་ང་ཚོ་གོང་དུ་བཅར་འདྲི་ཞུ་ས་དེ་ཨ་ནི་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་བསྟི་གནས་ཁང་གི་ངེས་སྟོན་པ་སྐལ་བཟང་དོན་གྲུབ་ལགས་རེད། སྐལ་བཟང་དོན་གྲུབ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་རྣམ་རྒྱལ་ལགས། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡང་བོད་ནང་དུ་ལག་བསྟར་བྱེད་བཞིན་པའི་ནག་འཇོམས་ངལ་སེལ་ལས་འགུལ་གྱི་ངོ་བོ་དང་། ཨ་རིའི་སྲིད་འཛིན་འོས་བསྡུའི་ཁྲོད་དུ་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་མང་པོ་ཞིག་ཐོན་གྱི་ཡོད་པའི་གནད་དོན་ཐད་ལ་ཡང་གླེང་མོལ་ཞུ་རྒྱུ་ཡིན་པས་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ཀུན་གླེང་ལས་རིམ་གསན་གཟིགས་གནང་བ་ལ་ཡང་ཨ་རི་རླུང་འཕྲིན་ཁང་ནང་ཡོད་པ་ཚང་མས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་རིང་ལས་རིམ་དེ་ཞུ་མཚམས་བཞག་ནས་ལས་རིམ་རྗེས་མ་ཁག་ལ་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས། ཐུགས་རྗེ་གནང་།